སྤྱིར་བཏང་ང་ཚོ་དེ་ལ་ནི་ཤེས་ཡོན་ལྟ་སྐོར་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ང་ཚོ་ནི་སྤྱི་ཟླ་4་པ་ཟླ་བ་འདི་ནི་ང་ཚོ་བོད་ལྗོངས་ང་ཚོ་ཕ་ཡུལ་གྱི་ནི་གོ་སྒྲིག་ཏུ་ཞུ་བ་ར། དེ་དང་སྟབས་བསྟུན་ནས་ད་ལོ་ང་ཚོ་ད་བོད་མིའི་སྒྲིག་འཛུགས་དང་ནི་ད་ནང་བཞིན་གྱི་འགྲེམས་སྟོན་པ་གསར་བ་ནི་འཛུགས་སྐྲུན་གནང་ཡོད་དུས་དེ་ལ་ནི་ལྟ་སྐོར་ཡོང་བ་དང་ནི་དེ་ཕྱིན་ནས་ཡོང་བ་རེད། དམིགས་ཡུལ་གཙོ་བོ་དེ་ནི་སྤྱིར་བཏང་ད་ང་ཚོ་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ནི་ད་དམིགས་བསལ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་སློབ་སྦྱོང་སྦྱང་མཁན་ཞིག་ཡིན་པའི་ཆ་ནས་ང་ཚོ་བོད་མིའི་སྒྲིག་འཛུགས་སྐོར་ལ་ནི་སློབ་སྦྱོང་དགོས་པ་དེ་ནི་ཧ་ཅང་གལ་ཆེན་པོ་ཡིན་དུས་སྐབས་སུ་ནི་ད་ད་ལོ་དམིགས་བསལ་ད་ང་ཚོ་སློབ་ཕྲུག་འཛིན་རིམ་12་སློབ་ཕྲུག་ཚོས་ད་ལྟ་ཉི་མ་དང་པོ་ནས་འགོ་བཙུགས་ནས་བྱས་ནི་ལྟ་སྐོར་སླེབས་ཡོད་ར། ང་ཚོ་ང་རང་ཡིན་ན་ཡང་དངོས་གནས་ད་བོད་མིའི་སྒྲིག་འཛུགས་ཀྱི་སྐོར་ལ་ནི་ད་གནད་དོན་ཡིན་ན་རེད། ཤེས་ཡོན་མང་པོ་ཅིག་ནི་ཧ་གོ་སོང་ར། དཔེར་ན་ད་ང་ལས་ཁུངས་ཁ་ཤས་ནང་འགྲོ་མ་མྱོང་ར། དཔེར་ན་འོས་བསྡུ་ལྷན་ཁང་དང་འདེམས་བསྐོ་ལྷན་ཁང་ལ་སོགས་པ་ནི་དེ་ཚོ་ནང་ནི་ད་བར་འགྲོ་མ་མྱོང་། དེ་ཡིན་ན་ད་ད་ལྟ་གོ་སྐབས་བཟང་པོ་ཅིག་རག་ནས་ནི་དེ་ནང་ལ་འགྲོ་ཡ་གི་ནི་འགྲོ་ནས་ནི་དངོས་གནས་འགྲེལ་བཤད་དང་ནི་ཡང་དག་པ་རྒན་ལགས་ཚོས་བསྐྱོན་སོང་ར། འོ་དེ་ནི་དངོས་གནས་ད་དེ་རིང་ཉིན་མོ་དེ་དངོས་གནས་དོན་དང་ལྡན་པ་ཞིག་ཡོང་ང་རང་གིས་བསམ་གྱི་འདུག་ཞུ་ཡ་ཡིན། ང་རང་ཡིན་ན་ད་དེ་ལ་ཐེངས་མ་དང་པོ་བོད་གཞུང་དེ་ལྟ་ག་སླེབས་ཡིན་ར། ཨ་ནི་ནང་ལོགས་ལ་འཛུལ་དུས་བོད་གཞུང་ཁོ་རང་ད་དཔེ་གུ་ཡངས་པོ་འདུག་ཨ་ནི་ད་ཁོང་ད་བོད་གཞུང་གི་ད་ནང་ལོགས་ཀྱི་ད་ལས་ཀ་དང་དེ་ཚོ་སྒང་ལ་ཨ་ནི་མི་ལས་འགན་བྱེད་མཁན་དང་དེ་ཚོ་སྒང་ལ་ཨ་ནི་ཧ་གོ་དུས་ཨ་ནི་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ག་རེ་ལབ་ན་ཁོང་ཚོ་གིས་ད་ང་ཚོ་བོད་པའི་གཞུང་སྒང་ལ་ད་ལས་ཀ་ཙམ་མ་བྱས་པ་བྱས་ཨ་ནི་ཁོང་ཚོ་གིས་ད་ད་འདོད་འདི་ལས་ད་ཡག་རུ་བཏང་ཡ་དང་དེ་ཚོ་བཅས་པ་སྒང་ལ་ད་འགྲེལ་བཤད་མང་པོ་སྐྱོན་ཡ་འདུག་ར། ཨ་ནི་ང་རང་ཚོ་གིས་ཡང་ད་ལ་ད་གོ་བ་མང་པོ་ལེན་ཐུབ་སོང་ར། ཨ་ནི་འདི་ཏོག་ཙམ་ཤེས་དུས་ཨ་ནི་སྐྱིད་པོ་རེད་ཚོར་ལས། ག་རེ་ལབ་ན་ད་སོ་སོ་ད་བོད་གཞུང་སྒང་ལ་ཤེས་དུས་ཨ་ནི་ད་སོ་སོ་གི་ད་བོད་པའི་མི་རིགས་ཅིག་ཡིན་ཙང་སོ་སོ་གི་ལུང་པའི་གི་ད་གཞུང་སྒང་ཤེས་དུས་ཡག་པོ་ཡོད་ཧ་གོ་དུས་ད་ཨ་ནི་ད་ང་ཚོ་ལོ་18་ཟིན་འགྲོ་ཡོད་དུས་ད་ང་ཚོ་གི་ད་ང་ཚོ་འོས་ཤོག་བླུག་ཡ་གི་དུས་ཚོད་དེ་ཡ་སླེབས་འགྲོ་ཡོད་ར། ཨ་ནི་འདི་གམ་གི་ག་ཚོད་མང་ང་ཧ་གོ་ཐུབ་ན་ཡག་ག་འདུག་བསམ་སོང་ར། ང་འདི་སླེབས་ནས་ཨ་ནི་སྔོན་མ་ཆུང་དུས་ཡོད་སོ་ཨ་ནི་ང་ཚོས་སློབ་ཁྲིད་བྱས་རོ། ཨ་ནི་ད་ལྟ་འདི་ལ་དངོས་སུ་མཇལ་དུས་ཙམ་པ་ལ་ཨ་ནི་ཞིབ་ཕྲ་ད་ཞིབ་ཚགས་པོ་ངང་ནས་ཨ་ནི་ར་ཤེས་ར། ད་ལྟ་ཤེས་རིག་ལས་ཁུངས་ཡིན་ནའི་རེད། དེ་འདྲས་ཀྱི་ཨ་ནི་ལས་ཀ་བྱེད་སྟངས་དང་ཨ་ནི་ནང་ལོགས་ལ་ད་ནང་ལོགས་ཌི་པར་མེན་ཊི་འདྲ་མང་པོ་ཡོད་དུས་ཙམ་པ་ལ་དེ་ཚོ་ཚང་མའི་ལས་ཀ་བྱེད་སྟངས་དང་ཚང་མ་ཤེས་ར། ཨ་ནི་སེམས་པ་ད་དགའ་བོ་འདྲ་བོ་བྱུང་སོང་། ཨ་ནི་ད་ལྟ་ག་རེ་ཕྱི་འབྲེལ་ལས་ཁུངས་དང་དེ་འདྲས་ཀྱི་ཨ་ནི་ག་རེ་མི་མང་གི་བདེ་སྡུག་དེ་ལ་ཨ་འདྲས་ལྟ་དུས་ཙམ་པ་ལ་ཨ་ནི་ང་རང་དངོས་གནས་ཁོ་རང་སེམས་པ་དཔེ་ལྷོད་ལྷོད་དང་དགའ་བོ་བྱུང་སོང་ར། ག་རེ་ལབ་ན་དེང་སང་གི་འཛམ་གླིང་ནང་ལ་ཨ་ནི་མི་དེ་ཚོ་ཕར་ཚུར་དབྱེ་འབྱེད་དང་དེ་འདྲས་མང་པོ་ཞིག་ཡོད་དོ། ཡིན་ནའི་བོད་པའི་ནང་ལོགས་ལ་ཨ་ནི་བོད་པ་ཕར་ཚུར་ཨ་ནི་གཅིག་སྒྲིལ་དང་དེ་འདྲས་ཡོད་དུས་སེམས་པ་དགའ་བོ་བྱུང་སོང་། རྡ་སྟེང་བོད་ཁྱིམ་ནས་ཆ་མཚོན་པ་ཡིན་ན་ད་སྤྱིར་བཏང་བོད་ཁྱིམ་སྤྱི་ཡོངས་ནས་ཡིན་ས་རེད། ད་ཨ་ནི་སྤྱིར་བཏང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ནམ་རྒྱུན་ནས་ཡོད་ཡོད་པ་བྱས། དེ་སྒང་ནས་དམིགས་བསལ་ལོ་གཅིག་ལ་ཡ་ད་ཟླ་བ་4་པ་དེ་ད་དེའི་སྒང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཡ་ཨ་ནི་སྤུ་གུ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ག་ཚོད་ཐུབ་ཐུབ་ཅིག་གོང་འཕེལ་བཏང་ཡག་གི་ད་དེ་འདྲས་ཅིག་དམིགས་ཡུལ་བྱས་ནས་ད་ལས་གཞི་ཐུབ་ཐུབ་བྱས་ནས་ནམ་རྒྱུན་ཐོག་ནས་ཨ་ནི་འགྲོ་དང་འགྲོ་མུས་རེད། ད་དེ་ཡིན་དུས་ད་ད་ལོ་ཡིན་ན་ད་དམིགས་བསལ་གྱི་ད་ང་ཚོ་བོད་དང་རིག་གཞུང་ཆོས་དང་རིག་གཞུང་དང་འདི་དང་འདི་རེད་ཟེར་ཏེ་ཁ་གིས་བཤད་པ་ཙམ་མ་ཡིན་པ་ད་ང་ཚོ་དེ་ད་གང་གི་སྤྱི་གཞུང་ལ་ཡ་དེ་འདྲའི་གི་ད་བོད་གཞུང་གི་ད་ལྷན་ཁང་ཁག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ནམ་རྒྱུན་ང་ཚོ་མང་པོ་ཅིག་རྩིས་དེ་ཅིག་ལག་ཏུ་དགོས་པ་རེད་ཟེར། ད་དམིགས་སུ་དངོས་སུ་སྤུ་གུ་མར་ཁྲིད་དེ་མིག་གིས་མཐོང་བ་ཡོད་པ་ཡིན་ན་ཨ་ནི་ཏན་ཏན་སྤུ་གུ་ལ་ཡ་དེ་ཁྱད་པར་ཅིག་བཟོ་ས་རེད་ཟེར་ནས། ད་དམིགས་ཡུལ་དེ་འདྲ་ཅིག་བཟུང་ནས་ད་བདུན་ཕྲག་གཅིག་གི་རིང་དུ་ལ་ཡ་ཨ་ནི་འཛིན་གྲྭ་12་ནས་འཛིན་གྲྭ་4་པ་བར་དུ་ལ་ཡ་ཨ་ནི་སྤུ་གུ་ཚང་མ་ལོ་ཨ་ནི་རིམ་པ་རིམ་པ་བྱས་ནས་ཨ་ནི་ཁྲིད་དུ་འགྲོ་ཡ་དེ་འདྲ་ཅིག་རེད་ཤག་ད་དམིགས་ཡུལ་གཙོ་བོ་འདྲ་དེ་ད་བོད་ཀྱི་ད་རིག་གཞུང་ཨ་ནི་ག་འདྲ་ཅིག་ཡིན་པ་རྒྱུས་ཡོད་ཨ་ནི་ཁོ་ཤེས་ཐུབ་པ་ཅིག་དམིགས་ཡུལ་གཙོ་བོ་དེ་རེད་ཤག